ཨོ་ལྷན་རྒྱས་རྣམ་པ། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ཁ་ཉིན་ཁ་སང་རེད་གོ། ཨ་ནི་ངས་ད་ལྟ་ཚིག་དོན་རིག་པ་ཞེས་པའི་ཁོངས་ནས་ཨ་ནི་གཅིག་ག་རེ་ཟེར་བ་བཤད་ག་བྱེད་རོགས། ཨ་ནི་ཚིག་དོན་རིག་པ་དེ་བཤད་ཡ་གི་ས་བཅད་འདྲ་བོ་ཅིག་དེ། དེ་ནས་ད་ལྟ་ཚིག་དོན་རིག་པ་ཞེས་པའི་གི་ངོ་བོ། ཨ་ནི་ཚིག་དོན་རིག་པ་ཞེས་པའི་གི་དབྱེ་བ་དང་རབ་དབྱེ། ཨ་ནི་ཚིག་དོན་རིག་པའི་གི་ལོ་རྒྱུས། དེ་ནས་ཚིག་དོན་རིག་པའི་གི་ད་ལྟ་ཚུལ་ལྟ་གྲུབ། དེ་ནས་ཚིག་དོན་རིག་པའི་ཐབས་ལམ། ཨ་ནི་ཚིག་དོན་རིག་པའི་བྱ་བཞག་ད་བྱ་བ་དང་ལས་ཀ་དེ་འདྲའི་ས་བཅད་དྲུག་ཨ་ནི་ཁོངས་སུ་གཏོགས་ནས་ཅིག་བཤད་ཡ་གི་ད་འབད་བརྩོན་འདྲ་བོ་བྱེད་བཞིན་པ་ཡིན། ཨ་ནི་ཁ་སང་ང་ཚོ་ས་བཅད་དང་པོ་དེ་ནི་ཚིག་དོན་རིག་པའི་གི་ངོ་བོ་དང་སྦྱར་ནས་ངོ་བོའི་སྐོར་ནས་བཤད་ཡོང་དུས་ནི་ད་སྔོན་གྱི་མཁས་པ་དེ་ཚོས་བཞག་གནང་བའི་གི་མཚན་ཉིད་ཨ་ནི་རྣམ་པ་ལྔ་དང་ཨ་ནི་སོ་སོ་རང་རྒྱུད་པ་རང་གི་ཨ་ནི་ད་དེ་རེ་ཞིག་དེ་ད་ཚོད་དཔོག་བྱས་པའི་གི་ཨ་ནི་མཚན་ཉིད་རེ་བཞག་ག་བྱས་རེད་བ། ཨ་ནི་དེ་བཤད་ནས་ཨ་ནི་དེ་རིང་ད་དུང་དེའི་སྒང་ལ་ཁ་སྐོང་གི་ཚུལ་དུ་ཅིག་ཅུང་ཟད་ཅིག་ཞུ་ན་བསམ་པ་རེད། ད་ལྟ་དེ་བཤད་ཀྱི་ད་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ད་ང་ཚོ་མཚན་ཉིད་བཞག་པའི་སྐབས་སུ་ཨ་ནི་ཚིག་དོན་རིག་པ་ཟེར་ན་དེ་འདྲ་ཡིན་དགོས་ཀྱི་རེད་ཟེར་ཅིག་གསུངས་དེ་ཕན་ཐོགས་པོ་ད་ཡོང་གི་རེད་དེ། དེ་ལྟར་ནས་སྐབས་སྐབས་ནས་ཨ་ནི་ལྡོག་ཕྱོགས་ད་མཚན་ཉིད་རིག་པ་ཡིན་ན་དེ་འདྲ་ཡིན་ན་འགྲིག་གི་མ་རེད་ཟེར་ཅིག་ད་དེ་འདྲ་མ་ཡིན་དགོས་ཀྱི་རེད། ཚིག་དོན་རིག་པ་ཡིན་ན་དེ་འདྲ་མ་ཡིན་དགོས་ཀྱི་རེད་ཟེར་ཅིག་དེའི་སྐོར་ནས་ཅིག་བཤད་ན་ད་དུང་ང་རང་ཚོ་ལ་ཅིག་ངེས་ཤེས་དྲང་ཡ་དང་གོ་བ་ཕོག་ཡ་དེ་འདྲའི་གི་ཕན་ཐོགས་དེ་འདྲ་ཡོད་ས་རེད་བསམ་ནས་ཨ་ནི་དེ་རིང་ད་ཚིག་དོན་རིག་པ་ཡིན་ན་དེ་འདྲ་མ་ཡིན་དགོས་ཀྱི་རེད་ཟེར་ཅིག་ད་མི་མཐུན་པའི་དཔེ་འདྲ་པོ་ཅིག་བཞག་ནས་དེ་ནས་མར་ཏོག་ཙམ་བཤད་ག་བྱེད་ན་བསམ་པ་རེད། ད་འདི་ད་ང་ཚོ་ཚིག་དོན་རིག་པ་ལྟར་སྣང་ཟེར་ལབ་ན་འགྲིག་ས་རེད་བསམ་ཚུལ་ཞིག་འདུག་ད་མ་ཡིན་དགོས་ཀྱི་རེད་ཟེར། ཚིག་དོན་རིག་པ་ལྟར་དུ་སྣང་བ་ཡིན་པ་ལ་ཨ་ནི་ཚིག་དོན་རིག་པ་རང་མ་ཡིན་བསྡད་པ་ཅིག་ཡོད་རེད་བ། དེ་དབྱིན་ཇིའི་སྐད་ལ་ད་pseudo philologies ཡང་ན་pseudo philologies ད་philology ལྟར་སྣང་ད་འདིའི་སྐོར་ནས་ཅིག་བཤད་ན་ཟེར། ད་འདི་ང་ཚོ་philology མ་ཡིན་ནའི་philology ཡིན་མདོག་མདོག་འདྲ་པོ་ཅིག་ཕར་མི་འདི་ཚོ་ལ་ཅིག་ཁྱབ་སྤེལ་དེ་འདྲ་བྱས་བེད་སྤྱོད་དེ་འདྲ་བཏང་ཡ་ཡོད་རེད་བ། འོ་འདི་འདི་ཡང་ཤེས་དགོས་ཀྱི་འདུག་ང་ཚོ་སངས་རྒྱས་པའི་ལུགས་ལ་ཡོད་རེད་ད། སངས་རྒྱས་པའི་ཆོས་དེ་གསེར་ནང་བཞིན་ཡིན་པ་དེ་ཨ་ནི་འདི་གི་སྔོན་མ་ལ་ཨ་ནི་ཅིག་གསེར་ངོ་མ་དང་གསེར་རྫུན་མ་སྤྲད་སྤྲད་བཏང་ཡོང་དུས་ཨ་ནི་གསེར་ག་རེ་ཡིན་མིན་གསེར་མ་ཡིན་པ་དེ་ག་རེ་ཡིན་མིན་ཧ་མ་གོ་བ་བྱས་ནས་བྱེ་བྲག་ཕྱེ་དགོས་ཡ་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད་བ། དེ་གཅིག་པ་གཅིག་རྐྱང་བྱས་ནས་ད་ལྟ་philology ཟེར་ན་དེ་འདྲ་ཡིན་དགོས་ཀྱི་རེད་ཟེར། philology དེ་འདྲ་མ་ཡིན་དགོས་ཀྱི་རེད་ཟེར་ཅིག་བཤད་ཡ་དེ་གལ་ཆེན་པོ་རེད་པ་ཅིག་རེད་ཤག་བསམ་སོང་། འདི་མ་ཤེས་ན་ཨ་ནི་philology གི་ལྟར་སྣང་དེ་ཚོའི་ད་དེང་སང་ཐ་སྙད་ཀྱི་ག་རེ་ཟེར་དགོས་རེད། གནམ་གྲུ་དབང་བཙན་བྱས་ནས་གནམ་གྲུ་འགྲོ་ས་ལ་ཕར་མ་ཡིན་པ་བྱས་ཨ་ནི་གཞན་དག་ལ་ཅིག་ཁྲིད་འགྲོ་ཡ་ཅིག་ཡོད་པ་དེ་ལ་དབྱིན་ཇི་སྐད་ལ་hijack ལབ་ཀྱི་འདུག་ཨ་ནི་hijack ལབ་ཡོང་དུས་ཨ་ནི་ལམ་ཁ་ངོ་མ་དེ་ལ་འགྲོ་ས་ལ་འགྲོ་མ་ཐུབ་པ་བྱས་ཨ་ནི་ལམ་ཁ་གཞན་དག་ལ་དབང་བཙན་གྱིས་ཁྲིད་ཡ་ཞིག་འདུག་བ། འོ་དེ་འདྲའི་གི་ཉེན་ཁ་ཡོད་ས་རེད་བ་ད། ད་འདི་དང་འབྲེལ་ནས་ནི་ཚིག་གསུམ་འདྲ་བོ་ཅིག་ཞུ་ན་བསམ། དང་པོ་ད་ང་ཚོ་ཁ་ཡོད་མ་རེད། ང་ཚོ་རྒྱུས་མེད་པའི་མི་དེ་ཚོ་ནི་དཔེར་ན་ཡུ་རོབ་དང་ཨ་མེ་རི་ཀ་དེ་ཚོ་ལ་ནི་ཐ་སྙད་གསར་པ་འདྲ་བོ་ཅིག་དཔེ་ཅིག་ག་རེ་ཟེར་དགོས་རེད། དབྱིངས་ཚ་པོ་དང་སྐད་གྲགས་ཡོད་པའི་ཐ་སྙད་གསར་པ་འདྲ་བོ་ཅིག་ད་འདི་བསམ་བློ་ཁོ་རང་མ་རྒྱུས་ཁོ་རང་མེད་པ་བྱས་ནི་འདིའི་རྗེས་སུ་འཇུག་འགྲོ་ཡ་གི་ཉེན་ཁ་ཞེ་པོ་ཅིག་འདུག་བ། དཔེར་ན་ད་ལྷན་རྒྱས་རྣམ་པ་ཁག་ཅིག་གོ་གནང་གི་ཡོད་ཀྱི་རེད། ཨ་ནི་དེང་སང་ཐ་སྙད་གསར་པ་ག་རེ་ཡོང་གི་ཟེར་ན་new philology ཟེར། ཚིག་དོན་རིག་པ་གསར་པ་ཟེར་ཅིག་དེ་འདྲའི་ཐ་སྙད་བསྒྲགས་བསྡད་ཀྱི་ཡོད་རེད་ད། དེ་ག་ནང་བཞིན་material philology ཟེར་ལབ་ཀྱི་འདུག་རྫས་ཀྱི་philology ད་འདི་ང་རང་རང་གི་བསམ་ཚུལ་ལྟར་དུ་བྱས་པ་ཡིན་ན་material philology ཟེར་ཡ་དེ་རྦད་ནང་འགལ་འདྲ་པོ་ཆགས་བསྡད་ཡོད་རེད་ད། དེ་material philology ག་རེ་ཟེར་གྱི་ཡོད་རེད་ད། གང་ལྟར་དེ་འདྲའི་བསྒྲགས་བསྡད་ཀྱི་ཡོད་རེད། new philology ཟེར་ཡ་ཅིག་material philology ཟེར། ད་འདི་གཙོ་བོ་ད་འདི་material philology ཟེར་མཁན་ཐ་སྙད་འདི་བེད་སྤྱོད་བཏང་ནས་ད་philology ངོ་མ་འདི་ད་ག་རེ་ཟེར་དགོས་རེད། ད་དབང་བཙན་ནས་ལམ་གཞན་དག་ལ་ཁྲིད་ཡ་གི་དེ་འདྲའི་དེང་སང་མང་པོ་ཞིག་འདུག་བ། འདི་ག་རེ་འདུག་ཟེར་ན་ད་ལྟ་ད་འདི་མཛད་པ་པོ་ཅིག་འདུག་ད་Hans Ulrich Gumbrecht ཟེར་བ་ཅིག་ཁོང་སྤྱིར་བཏང་འཇར་མ་ནི་གི་མི་ཡིན་པ་ལ་ཨ་ནི་ཨ་རི་གི་ད་ལྟ་རྩོམ་རིག་གི་ད་འདི་གི་རྩོམ་རིག་གི་ལྟ་བ་ཡི་རྗེས་སུ་འཇུག་དེ་ག་ཡིན་ཕྱིར་literary theorist ལབ་ཀྱི་འདུག་འདི་ཕྱོགས་གཅིག་ནས་ཁོང་ལས་ཀ་ཆེ་ཁག་ཅིག་Stanford University ལ་ཡིན་ས་རེད། ཨ་ནི་ལས་ཀ་ཆེ་ཁག་ཅིག་Zeppelin University འཇར་མ་ནི་ལ་ཅིག་ཡིན་ས་རེད། ཨ་ནི་ཁོང་གིས་ཨ་ནི་དེབ་ཆེན་པོ་ཅིག་བྲིས་འདུག་རེད་བ། ད་Powers of Philology ཟེར་ཚིག་དོན་རིག་པའི་གི་ནུས་ཤུགས་ཟེར་མཁན་ཅིག་ཨ་ནི་Dynamics of Textual Scholarship ཟེར་ཅིག་2003ལ་ཨ་ནི་པར་སྐྲུན་བྱས་འདུག་རེད་བ། ད་འདི་གི་དེབ་དེ་ཨ་ནི་ང་ཚོ་ད་ལྟ་ཡ་གོང་དུ་ཁ་སང་གོང་དུ་ཞུས་པའི་གི་ཨ་ནི་ང་རང་ཚོའི་གི་ད་philology དེ་འདྲ་ཡིན་དགོས་ཀྱི་རེད། philology དེ་འདྲ་ཡིན་ཞེས་པ་ལྡོག་ཕྱོགས་ཆགས་བསྡད་ཡོད་རེད། དེ་philology དེ་ད་ང་ཚོའི་ངོས་ནས་བཤད་པ་ཡིན་ན་ཨ་ནི་philology དེ་རྫུན་མ་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲའི་གནས་ཚུལ་ཡོད་པ་ཧ་གོ་དགོས་འདུག་བ། དེ་ནི་ང་ཚོ་རྒྱུས་མེད་པའི་མི་དེ་ཚོ་philology གསར་པ་ཟེར་ལབ། ཨ་ནི་དངོས་རྫས་ཀྱི་philology ཟེར་ལབ་ཡོང་གི་ད་ཡིན་ཤག་བྱས་ནས་རྗེས་སུ་འཇུག་པ་ཡིན་ན་ཨ་ནི་རྦད་ང་ཚོ་philology གི་ད་ང་ཚོ་གཞུང་ནས་བཤད་པའི་གི་ནོར་ས་དང་གོལ་ས་ནང་བཞིན་ཆགས་བསྡད་ཀྱི་འདུག་བ། ཡིན་ནའི་ད་ལྟ་འདི་Harvard གི་རྒན་ལགས་Jan M. Ziolkowski ཟེར་མཁན་ཅིག་འདུག་རོ། ཁོང་ད་ལྟ་Harvard གི་རྒན་ལགས་ཅིག་རེད་ཤག་ཁོང་ད་ལྟ་ཁོང་གི་ད་གོ་གནས་དེ་ག་རེ་ཟེར་ན་The Arthur Kingsley Porter Professor of Medieval Latin ལབ་ཀྱི་འདུག་ཁོང་ད་Harvard སློབ་གྲྭ་ཆེན་མོ་ཡིན། ཨ་ནི་ཁོང་གིས་ཨ་ནི་ད་ལྟ་དེ་བསྐྱར་ཞིབ་འདྲ་བོ་ཅིག་དཔེ་ཡག་པོ་འདྲ་བོ་ཅིག་བྲིས་ཤག་ད་དེ་ད་ལྟ་ཡ་གོང་དུ་ཞུས་ཡིན་པ། ད་ལྟ་Powers of Philology གི་ད་བསྐྱར་ཞིབ་འདྲ་བོ་ཅིག་ད་དེ་འདྲའི་གི་ཨ་ནི་མཁས་པ་དགོས་ཀྱི་འདུག་ཨ། དེ་འདྲའི་ཁོང་གི་བསྐྱར་ཞིབ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་ད་དེ་ང་རང་ཚོ་དེང་སང་ཨ་ནི་ཚིག་དོན་རིག་པའི་གི་རྗེས་སུ་འཇུག་བསྡད་མཁན་དེ་ཚོ་དང་ཨ་ནི་མ་འོངས་པའི་གི་ད་ཚིག་དོན་རིག་པ་ལག་ལེན་བསྟར་བསྡད་ཡོད་པ་དེ་ཚོ་གི་ཨ་ནི་གོལ་ས་དང་ནོར་ས་བསྟན་གྱི་འདུག་ཨ། ཁོང་གིས་དེ་ང་ཚོ་འགྲོ་འདོད་མ་ནས་ཕར་འགྲོ་འདོད་མེད་པའི་གི་ཡུལ་ལ་སླེབས་འགྲོ་ཡ་གི་ཉེན་ཁ་ཡོད་ཙང་ཨ་ནི་ད་འདི་philology དེ་འདྲའི་ད་material philology ཞེས་པ་དང་new philology ཞེས་པ་གཟབ་གཟབ་བྱེད་དགོས་ད། ལམ་ཁ་ནོར་ཡ་གི་ཉེན་ཁ་ཡོད་རེད་ད་ཟེར་ཅིག་ད་དེ་བསྟན་གྱི་འདུག་རོ། ད་དེ་ལྡོག་ཕྱོགས་དེ་ཡ་ང་ཚོ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ད་ལྡོག་ཕྱོགས་དེ་ད་ལྟ་དེ་new philology ཟེར་བ་དང་material philology ཞེས་པ་དེ་ཆགས་བསྡད་ཡོད་རེད། འདི་ང་ཚོ་ག་རེ་ཟེར་དགོས་རེད། ཉེན་བརྡ་ཟེར་ད་warning འདྲ་བོ་ཅིག་གི་ཚུལ་དུ་ཨ་ནི་ཞུ་ཡས་གཅིག་དེ་ཡིན་ཡོད། གཉིས་པ་དེ་ཨ་ནི་ང་ཚོ་ད་ཚིག་དོན་རིག་པར་སྨྲ་བ་དེ་ཚོ་ཨ་ནི་ཡིག་ཐོག་ལ་ཕབ་བཞག་རྒྱུ་གི་ཡིག་ཆ་འདི་དེ་ཨ་ནི་ང་ཚོ་དཔེར་ན་བོད་བརྒྱུད་ནང་བསྟན་གཞིར་བཞག་བྱས་པ་ཡིན་ན། འབྲི་མང་ཡོད་རེད་རོ། པར་མ། པར་མ་ནང་ལ་ཡང་པར་མ་འདྲ་མི་འདྲ་ཡོད་རུང་ཤིང་པར། ཤིང་པར་ཐོག་ལ་ཨ་ནི་པར་སྐྲུན་བྱེད་བྱ་རྒྱུ་དང་། དེ་ག་ནང་བཞིན་གྱི་ཨ་ནི་ད་ལྕགས་པར་དང་དེ་འདྲའི་ལ། ད་ང་ཚོ་དཔེར་ན་བོད་བརྒྱུད་ནང་བསྟན་གཞིར་བཞག་བཤད་པ་ཡིན་ན། ད་བོད་བརྒྱུད་ནང་བསྟན་ཡོད་ས་གི་ལུང་པ་དེ་ཚོ་ལ་ཨ་ནི་ང་ཚོ་དཔེ་ཆ་དང་ཡིག་ཆ་དེ་ཚོ་ཨ་ནི་གཙོ་བོ་བྲིས་མ། ད་ལག་པས་ཁོ་རང་གིས་བྲིས་ནས་ཨ་ནི་ཕར་ཕབ་བཞག་རྒྱུ་དེ་དང་། ཨ་ནི་ཤིང་པར་ཐོག་དང་ཨ་ནི་ལྕགས་པར་དང་རྡོ་པར་ལ་པར་རིགས་འདྲ་མི་འདྲ་ནང་ལ་ཕབ་བཞག་རྒྱུ་ཡོད་རེད་བ། བྱས་ཙང་ད་ཡིག་ཆ་དང་དཔེ་ཆ་ལ་སོགས་པ་ཕར་ད་རྟེན་དཔེ་ཆའི་རྟེན་འདྲ་པོ་ཅིག་དེ་ནི་ཤོག་གུ་དང་རྡོ་དང་ལྕགས་དང་ལ་སོགས་འདྲ་མི་འདྲ་ཡོད་རེད་བ། ད་འདི་ང་ཚོ་གསུང་རབ་དང་ཡིག་ཆ་ལ་དོ་སྣང་ཡོད་བསྡད་པའི་གི་མི་དེ་ཚོས་ཨ་ནི་ད་འདི་ང་ཚོ་གསུང་རྟེན་གྱི་རིགས་སུ་གཏོགས་རིགས་གཏོགས་ཚད་ཨ་ནི་སྤྲོ་བ་དེ་འདྲ་དང་ཨ་ནི་ཅིག་ག་རེ་ཟེར། ང་ཚོ་དང་ང་ཚོའི་ལས་ཀ་དང་ང་ཚོ་གི་འདོད་པ་དང་ང་ཚོ་གི་བྱེད་ལས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཏན་ཏན་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་དཔེ་ཆ་བ་ཅིག་ཡིན་པའི་ཆ་ནས་གསུང་རབ་ཞིབ་འཇུག་བྱེད་ཡོང་དུས་ཨ་ནི་སྣག་ཚ་དང་དེ་ནས་ཤིང་གི་ཅ་ལག་དང་རྫས་དང་དཔེ་རིས་དང་དཔེ་ཆའི་དབྱིབས་དང་ཁ་དོག་དང་ཤོག་གུ་གི་རྫས། ད་དེ་བཟོ་ལས། མི་རིགས། ད་དཔལ་འབྱོར། སྤྱི་ཚོགས། ད་གང་ཅི་དང་འབྲེལ་བ་ཡོད་པ། ད་གསུང་རབ་དང་འབྲེལ་བ་ཡོད་རེད་ཡོད་ཚེ་ང་ཚོ་ཐུགས་སྣང་སྤྲད་ཡོད་པ་ཅིག་རེད་པས་ཟེར་ན་ཏན་ཏན་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ད་ལྟ་དབྱིན་ཇིའི་སྐད་ལ་མ་ནུ་སི་ཀི་རིབ་ཞེས་པ་དེ་སྤྱིར་བཏང་བྲིས་མ་དེ་ལ་ཟེར་གྱི་ཡོད་རེད། དེ་ནས་ང་ཚོ་ད་ཚིག་དོན་རིག་པར་སྨྲ་བ་ཡིན་པའི་ཆ་ནས་ཨ་ནི་ཡང་ཡིག་ཆ་བྲིས་མ་དེ་ཚོ་ལ་སྤྲོ་བ་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། ཡིན་ནའི་ང་ཚོ་བསམ་བློ་བཏང་དགོས་ཡ་གཅིག་དེ། དཔེར་ན་ཤོག་གུ་བྲིས་མ་དེ་ཚོ་ལ་ཨ་ནི་སྤྲོ་བ་ཡོད་དགོས་པའི་རྒྱུ་མཚན་དེ་ཕ་གི་ཡིག་ཆ་ཁོ་རང་ཡིན་པའི་ཆ་ནས་རེད་མ་གཏོགས་དངོས་པོ་རྫས་ཡིན་པའི་ཆ་ནས་མ་རེད་བ། ཡིན་ན་ཡང་ད་དེང་སང་དངོས་གནས་དྲང་གནས་ད་སྤྱི་ཚོགས་དང་དུས་བབ་ཀྱི་དབང་གིས་ཨ་ནི་དེང་སང་མ་ནུ་སི་ཀི་རིབ་ཀལ་ཅར་ཟེར་གྱི་ཡོད་རེད་ད། མ་ནུ་སི་ཀི་རིབ་ཀལ་ཅར་ཟེར་ན་བྲིས་མའི་གི་རིག་གཞུང་འདྲ་བོ་ཅིག་ཁྱད་མཚར་བ་བོད་སྐད་ཐོག་ལ་དེ་འདྲའི་ད་བྲིས་མའི་རིག་གཞུང་ད་གང་ལྟར་ད་ཡིག་ཆ་བྲིས་མ་དང་འབྲེལ་བ་ཡོད་པའི་གི་ད་རིག་གཞུང་ཟེར་དེ་འདྲ་ཟེར་གྱི་ཡོད་མེད་འགྲོ། ཡིན་ནའི་ད་དེང་སང་མི་མཁས་བླུན་ཚང་མས་ཀྱི་ད་ཤེས་ལ་མ་ཤེས་ན་ཚང་མས་ཀྱི་ད་མ་ནུ་སི་ཀི་རིབ་ཀལ་ཅར་ཟེར་མཁན་དེ་གི་ལག་ཁ་ཐོག་ལ་འཁྱེར་ནས་ཨ་ནི་འགྲོ་སོང་ཞེ་པོ་ཅིག་བཏང་ནས་ཨ་ནི་དེ་འདྲའི་གི་ལས་གཞི་དེ་འདྲའི་བརྩམས་ཀྱི་ཡོད་རེད་པས་ཟེར་ན་བརྩམས་ཀྱི་ཡོད་རེད། རེད་བ། ཡིན་ནའི་ང་ཚོ་གལ་ཆེ་ཤོས་གཅིག་ནི་ང་ཚོ་ཚིག་དོན་སྨྲ་བ་ལ་སྤྲོ་བ་ཡོད་པའི་མི་གཅིག་གིས་ཨ་ནི་མ་ནུ་སི་ཀི་རིབ་ཀལ་ཅར་ལ་དོ་སྣང་ཡོད་རེད་པས་ཟེར་ན་ཏན་ཏན་ཡོད་རེད། ཡོད་དགོས་ཀྱི་ཡོད་རེད། ཡིན་ནའི་མ་ནུ་སི་ཀི་རིབ་དེ་ཨ་ནི་ཡིག་ཆ་ང་ཚོ་གསུང་རབ་འདི་ཡོད་པ་ལ་བརྟེན་ནས་ཨ་ནི་མ་ནུ་སི་ཀི་རིབ་དེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས། མ་ནུ་སི་ཀི་རིབ་རང་གི་ངོ་བོ་ཉིད་ཀྱིས་ཅིག་རྩ་ཆེན་པོ་ཆགས་ཡ་ཅིག་ཡོད་མ་རེད་བ། དེ་ཅ་ལག་རེད་བ་ད། ཡིན་ནའི་དེང་སང་ཡིག་ཆ་བྲིས་མ་ནང་ཚོ་ལ་ཕར་ནང་དོན་ག་རེ་འདུག་མི་འདུག་སྐད་ག་རེ་འདུག་མི་འདུག་འདི་ལ་ཙིག་ཙིག་ལས་མ་བྱས་ཤག་ད་བཟོ་དབྱིབས་དང་རྒྱུ་དངོས་པོ་ཡི་རྫས་དང་འདི་གཅིག་པོ་ལ་ཨ་ནི་ལྟ་ནས་དབྱིངས་འདྲ་བོ་ཅིག་ཞུགས་ནས་འགྲོ་སོང་འདྲ་བོ་ཅིག་བཏང་ནས་སློབ་གྲྭ་གི་ཡོང་འགྱུར་གྱི་ད་སློབ་ཕྲུག་དེ་ཚོ་དང་མཁས་པ་དེ་ཚོ་ཡང་དེ་འདྲའི་སྦྱོང་བརྡར་འདྲ་བོ་བྱས། ད་དེ་མ་ནུ་སི་ཀི་རིབ་ནང་ལ་བྲིས་བཞག་རྒྱུ་ཡིག་ཆ་དེ་ཀློག་མ་ཐུབ་ན་ཨ་ནི་མ་ནུ་སི་ཀི་རིབ་ག་འདྲས་ཧ་གོ་དགོས་རེད་ད། དེ་དགོས་པ་རྒྱུ་མཚན་ཅི་ཡང་མེད་པ་ཆགས་སོང་། བྱས་ཙང་ང་རང་ཚོ་ད་གཟབ་གཟབ་བྱེད་དགོས་ཡ་དེ་ང་ཚོ་མ་ནུ་སི་ཀི་རིབ་དང་བྲིས་མ་དེ་ཚོ་ལ་ཐུགས་སྣང་གནང་དགོས་ཀྱི་རེད། ཏན་ཏན་གནང་དགོས་ཀྱི་ཡོད་རེད། གསུང་རབ་ཡིན་པའི་ཆ་ནས་ད་གསུང་རབ་ཀྱི་རྟེན་ཡིན་པའི་ཆ་ནས་ཨ་ནི་ངེས་པར་དུ་ད་འདི་དང་འབྲེལ་བ་ཡོད་རིགས་ཡོད་ཚད་ལ་ཨ་ནི་ང་ཚོ་གཟབ་གཟབ་བྱས་ནས་ཐུགས་སྣང་གནང་། ཨ་ནི་བདག་པོ་རྒྱབ་དེ་འདྲ་བྱེད་དགོས་རེད། བྱེད་དགོས་རེད། དེ་ལྟར་ན་ཡང་ཕ་མ་ནུ་སི་ཀི་རིབ་ཁོ་རང་གི་གནས་ཡ་གི་དགོས་པ་རྒྱུ་མཚན་ཁོ་རང་ཨ་ནི་ཡི་གེ་དེ་ཡིག་ཆ་དེ་བརྗོད་བྱའི་ཚིག་དང་བརྗོད་བྱའི་དོན་ཡོད་ཙང་ཨ་ནི་རྩ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས་དངོས་རྫས་ཡིན་པའི་ཆ་ནས་ཁོ་ནས་ཨ་ནི་རྩ་ཆེན་པོ་ཆགས་ཀྱི་ཡོད་མ་རེད་བ་ཟེར་གྱི་རེད་བ། ཡིན་ན་ཡང་ད་དེང་སང་གི་འགྲོ་སོང་ཚང་མ་ཨ་ནི་ད་ལྟ་མ་ནུ་སི་ཀི་རིབ་བྲིས་མའི་གི་ད་ཅ་ལག་ཁོ་རང་ལ་རྩོད་ལེན་འདྲ་བོ་བྱས། རྫས་ཁོ་རང་ལ་ཅ་ལག་བྱས། ཨ་ནི་ཡིག་ཆ་ཡི་གེ་ཁོ་རང་དང་བརྗོད་བྱ་དོན་དང་རྗོད་བྱེད་ཀྱི་ཚིག་ཁོ་རང་ལ་ཨ་ནི་ཅིག་དོ་སྣང་མ་སྤྲད་ཡ་དང་ཨ་ནི་དོ་སྣང་སྤྲད་ན་ཆོ་མེད་པ་དེ་འདྲའི་བརྩི་ཡ་གི་དེ་འདྲའི་མང་པོ་ཞིག་དར་བསྡད་ཀྱི་འདུག་བ། དེང་སང་དར་གྱི་ཡོད་རེད། དེ་དངོས་གནས་དྲང་གནས་ཅིག་ད་ལྟ་ང་རང་ཚོ་དམིགས་བསལ་གྱི་ཨ་ནི་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཅིག་ཏིག་ཞུ་དེ་ཅིག་དེ་བྱུང་བ་རེད་རོ། འདི་ཡི་ད་ལྟ་ཡ་གི་པྲོ་ཕེ་སར་ཚིའོ་ཀོལ་སི་ཀི་གིས་ཨ་ནི་ཁོང་གི་ད་ཉེན་བརྡ་ཝར་ནིང་འདྲ་བོ་ཅིག་ ག་རེ་སྤྲད་འདུག་ཟེར་ན་ཁོང་གིས་འདི་གསུངས་འདུག One danger ལབ་ཡོད་འདུག posed by new philology was that its exponents would frame arguments based on the special nature of manuscript whenever they failed them, theory failed them, or theory when manuscripts are not forthcoming. Another was that they would fetishize manuscripts without actually spending much time learning to decipher them and to collate the results with the decipherments of other manuscripts. There has been a painful irony that the modishness of manuscript culture has coincided with an era in which it has become ever rarer for graduate students to acquire grounding in paleography or editing, and even harder for administrators to comprehend the difficulties entailed in the preparation of an edition based on manuscripts. ད་ཚང་མ་བསྒྱུར་ཐུབ་ཡ་མི་འདུག་ལ་ཨ་ནི་བསྒྱུར་དགོས་ཡ་མི་འདུག་རོ། ཡིན་ནའི་ཁོང་གིས་ད་རྡོག་རྡོག་ག་རེ་གསུང་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཟེར་ན། ད་དེ་རྩལ་འདོན་དེ་ད་ལྟ་མ་ནུ་སི་ཀྲིབ་ཀྱི་ད་ཡིག་ཆའི་གི་རྫས་ཁོ་རང་ལ་རྩལ་འདོན་བྱས། དེ་ནས་ནང་ལ་ཡོད་པའི་ཡི་གེ་དང་སྐད་དང་ཡི་གེ་དང་བརྗོད་བྱ་དང་བརྗོད་བྱེད་ཁོ་རང་ལ་ཀློག་མ་ཤེས་པ། དེ་ནི་ཞིབ་ཞིབ་ད་བྱས་ཡ་ད་ཀི་རི་ཊི་ཀལ་ཨེ་ཌི་ཊིང་བྱས་ཡ་ལ་སོགས་པ་དང་ཨ་ནི་འདི་ཁོ་རང་ཨ་ནི་ཅིག་ད་ཡིག་ཆ་འདི་ཁོ་རང་ཞིབ་ཞིབ་ཞིབ་ད་བྱས་ཡ་གོ་བ་ལེན་ཡ་ཨ་ནི་སྐད་རིགས་ཀུན་གཏན་ལ་ཕབ་ཡ་འདི་གང་ཡང་མ་ཤེས་པ་བྱས་ནས་ཕྱིའི་གི་རྫས་དངོས་པོ་ཁོ་ན་ལ་རྩལ་འདོན་བྱས་ཡོང་དུས། དེ་ནས་ཡོང་འགྱུར་གྱི་མཁས་པ་ཚང་མ་འཕྲོ་བརླག་བཏང་སོང་། ང་ཚོས་ཁོ་རང་ཚོ་མ་འོངས་པ་མཁས་པ་ཡག་པོ་ཆགས་ཡ། ད་ལྟ་བརྗོད་བྱ་རྗོད་བྱེད་ཀྱི་དོན་དག་ལ་བསམ་བློ་བཏང་ཡ་དཔྱོད་པ་ཞུགས་ཡ་ཁོ་རང་ནུས་པ་ཁོ་རང་མེད་པ་བཟོས་ནས་ཨ་ནི་མ་ནུ་སི་ཀྲིབ་ཁོ་རང་གི་མགོ་འཐོམས་ནས་ཨ་ནི་དེ་འདྲའི་འཐོམས་བཅུག་སོང་ཨ་ཟེར། ད་འདི་རེད་བ། གཙོ་བོ་ད་ཉེས་པ་དེ་ད་ནི་ཉེན་ཁ་དེ། བྱས་ཙང་རྡོག་རྡོག་ཡང་ན་ཞུས་པ་ཡིན་ན་ཡང་བསྐྱར་ཞུས་པ་ཡིན་ན། མ་ནུ་སི་ཀྲིབ་ཞེས་པ་དང་ཡི་གེ་བྲིས་མ་དང་པར་མ་ལ་སོགས་པ་དེ་རྩ་ཆེན་པོ་བརྩི་དགོས་ཡ་དེ། དེའི་ནང་གི་རྗོད་བྱེད་ཚིག་དང་བརྗོད་བྱ་དོན་ཡོད་པའི་རྒྱུ་མཚན་གྱིས་རྩ་ཆེན་པོ་ཆགས་ཡོད་རེད་མ་གཏོགས། རེད་བ། གསེར་དང་དངུལ་གྱིས་བྲིས་བཞག་འདུག་ཟེར་དེ་ཤོག་གུ་དེ་ཡག་པོ་འདུག་ཡག་པོ་མི་འདུག་ཤོག་གུ་རྙིང་པ་འདུག་དེ་ཙམ་གྱིས་ཨ་ནི་རིན་ཐང་དེ་བཞག་ཐུབ་ཡ་ཡོད་མ་རེད་ཟེར། དེ་སྤྱིར་བཏང་སྤྱི་ཚོགས་ཀྱི་ད་དཔེ་སྣག་ཚ་འདྲ་པོ་ཅིག་ག་འདྲས་བཟོས་འདུག་ཨ་ནི་ཤོག་གུ་འདྲ་པོ་ཅིག་ག་པར་བཟོས་འདུག་ག་དུས་བཟོས་འདི་ཧ་གོ་དགོས་རེད་པས་ཟེར་ན་གོ་ན་ཡག་པོ་འདུག་ཨ། ཡིན་ནའི་འདི་དེ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཤེར་ཕྱིན་ནས་བཤད་པ་ནང་བཞིན་གྱི་སྙིང་པོ་དེ་ཕར་དོར་ནས་ཨ་ནི་སྙིང་པོ་མེད་པའི་གི་ད་དེ་ད་དེ་སྙིང་པོ་མེད་པའི་གི་ད་སྦུན་པ་ལ་རྩོད་ལེན་བྱས་པ་ནང་བཞིན་ཆགས་སོང་། འོ་དེ་ཉེན་ཁ་གཅིག་ཏན་ཏན་ཆགས་བསྡད་ཡོད་རེད་ཟེར་ཅིག་དེ་ཞུ་འདོད་བྱུང་། ཨ་ནི་གསུམ་པ་དེ། གསུམ་པ་དེ་ད་ལྟ་དབྱིན་ཇི་གི་ཐ་སྙད་textual scholarship ཟེར་ལབ་ཀྱི་ཡོད་རེད་བ། ད་textual scholarship ཟེར་ང་ཚོ་ད་ལྟ་ཧམ་བུརག་ལ་ད་ང་ཚོ་ད་མཁྱེན་བརྩེ་ཐེབས་རྩ་ཚོགས་པའི་ཡིས་ད་རྒྱབ་སྐྱོར་འདྲ་པོ་ཅིག་གནང་ནས། འདི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་Khyentse་Center for Tibetan Buddhist Textual Scholarship ཟེར་བཏགས་རེད་བ། ད་textual scholarship ཟེར་མཁན་དེ་ད་ལྟ་David C. Greetham ཞེས་པ་གི་ཁོང་གི་དེབ་ཆེན་པོ་ཅིག་བྲིས་འདུག་རེད་བ། ཁོང་གིས་ད་དེབ་ཀྱི་ད་འགོ་བརྗོད་དེ་ག་འདྲ་རེད་འདུག་ཟེར་ན། The Textual Scholarship and Introductions ད། Textual Scholarship དེ་ག་རེ་ཡིན་མིན་གྱི་ངོ་སྤྲོད་འདྲ་པོ་ཞིག་རེད་འདུག་དེ་textual scholarship ཟེར་མཁན་དེ་དཔེ་མི་སྲིད་ད་མདོར་ན་ད་དཔེ་མི་སྲིད་ལྕགས་ཟིང་པོ་འདུག་དེ་ཡིན་ན་ཡང་ད་ང་ཚོ་ད་ལྟ་གསུང་རབ་ང་ཚོ་ད་བོད་བརྒྱུད་ནང་བསྟན་གཞིར་བཞག་བྱས་པ་ཡིན་ན་ཨ་ནི་ད་ང་ཚོ་བོད་གངས་ཅན་ལྗོངས་ལ་སངས་རྒྱས་པའི་ལུགས་གཞིར་བཞག་བྱས་པ་ཡིན་ན་རྟེན་དང་བརྟེན་པ་ཟེར་ཅིག་བཤད་ཀྱི་ཡོད་པ། ཨ་ནི་དཔེར་ན་ཆོས་དར་བར་ད་དམ་པའི་ཆོས་ད་ལུང་གི་ཆོས་དང་རྟོགས་པའི་ཆོས་དར་བར་བྱེད་པ་ལ་རྒྱལ་ཁབ་གཅིག་ནང་ལོགས་ལ་ཨ་ནི་རྟེན་དང་བརྟེན་པ་གཉིས་ཀ་དགོས་ཀྱི་འདུག་ཨ་ནི་བོད་བརྒྱུད་ནང་བསྟན་དུ་ལྟར་བྱས་པ་ཡིན་ན་དཔེར་ན་ལྷ་ཁང་བཞེངས་ཡ་དང་གཙུག་ལག་ཁང་བཞེངས་ཡ་དེ་ཚོ་དགོན་པ་བཞེངས་ཡ་དེ་ཚོ་ཨ་ནི་རྟེན་བཞེངས་ཡ་རེད་བ། ཨེ་ནི་བསྟན་པ་དེ་ཨེ་ནི་ད་དགེ་འདུན་པ་དེ་ཚོ་ད་རབ་བྱུང་ངུར་སྨྲིག་གི་སྡེ་དང་ཨེ་ནི་གོས་དཀར་ལྕང་ལོ་ཅན་གྱི་སྡེ་ནང་བཞིན་ཆགས་བསྡད་ཡོད་རེད་བ་ད། ཡིན་ནའི་རབ་བྱུང་ཁོ་རང་དང་ཨ་ནི་ད་སྡེ་གཉིས་དེ་ཡང་ད་དགེ་འདུན་པའི་སྡེ་གཉིས་དེ་ཡང་ལུས་ཤ་ཁྲག་ཕུང་པོ་འདི་དེ་རྟེན་ཆགས་བསྡད་ཡོད་རེད་བ། ལུས་རྟེན་དང་སེམས་རྟེན། ད་བསྟན་པ་རང་ཨ་ནི་བསླབ་པ་གསུམ་ཡིན་དགོས་ཀྱི་ཡོད་རེད་བ། ད་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དང་ལྷག་པ་ཤེས་རབ་ཀྱི་བསླབ་པ། དེ་ག་ནང་བཞིན་གྱི་ད་འདི་རྟེན་རྩ་ཆེན་པོ་བརྩི་དགོས་ཡ་དེ་ཡང་བསྟན་པའི་བཀའ་དྲིན་གྱིས་ཨ་ནི་རྟེན་རྩ་ཆེན་པོ་བརྩི་གི་ཡོད་རེད། ད་དཔེར་ན་དགེ་སློང་འདྲ་པོ་ཅིག་གིས་ཨ་ནི་འདི་འདྲ་བསླབ་པ་གསུམ་འདི་ཡོན་ཏན་འདི་མེད་པ་ཡིན་ན་ཨ་ནི་ད་རྟེན་གྱིས་སྟོང་པའི་གི་རྟེན་ཅིག་ཆགས་སོང་། བསྟན་པ་ཅིག་ཆགས་སོང་། བསྟན་པའི་གིས་སྟོང་པའི་གི་རྟེན་ནང་བཞིན་ཆགས་སོང་། དཔེར་ན་ང་ཚོ་སྣོད་བཅུད་དང་སྣོད་བཅུད་གཞིར་བཞག་བྱས་པ་ཡིན་ན། སེམས་ཅན་མེད་ན་ཨ་ནི་བཅུད་འཇིག་རྟེན་གཅིག་པུ་ག་རེ་བྱེད་འོ་ད་སྟོང་པ་སྟོང་རྐྱང་འདྲ་པོ་ཅིག་དེ་ག་ནང་བཞིན་གྱི་ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་སྐུ་རྟེན་སྐུ་གསུང་ཐུགས་རྟེན་གསུང་གི་ཡོད་པ། ད་དེ་སྐུ་གསུང་ཐུགས་རྟེན་དེ་ཡང་ཨ་ནི་ཅིག་སྤྱིར་བཏང་སངས་རྒྱས་པའི་གི་ད་ངས་ཐེངས་གཅིག་ཞུ་འདོད་བྱུང་། ད་ང་ཚོ་མཁས་པའི་ཚུལ་དགུ་ཞེས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། རྟེན་ནང་བཞིན་ཆགས་བསྡད་ཡོད་རེད་ཟེར། མཁས་པའི་ཚུལ་དགུ་གི་བྱ་བ་དེ་ཨ་ནི་བསྟན་པ་ནང་བཞིན་ཆགས་བསྡད་ཡོད་རེད་ཟེར་ཡོད་རེད་བ། བྱས་ཙང་ཨ་ནི་ད་ལྟ་ང་ཚོ་གཙོ་བོ་ཨ་ནི་མི་ཁག་ཅིག་གིས་ད་སྐུ་རྟེན་དེ་ཚོ་དཔེ་ཅིག་བཞེངས་ཡ་དང་ཨ་ནི་ཅིག་དེ་འདྲའི་གནང་གི་ཡོད་རེད། དེ་གནང་ཡོད་པ་ཡིན་གྱི་རེད་བ། ད་དེ་ག་ནང་བཞིན་ཁག་ཅིག་ནས་ཨ་ནི་ཐུགས་རྟེན་མཆོད་རྟེན་འདྲ་བོ་བཞེངས་ཡ་དང་ཨ་ནི་ཡིན་ནའི་ང་ཚོ་དཔེ་ཆ་བ་དེ་ཚོ་ག་དུས་ནས་རྣམ་པ་ཀུན་ཏུ་ངས་ག་དུས་ནས་ཞུ་གི་ཡོད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་བསླབ་པ་གསུམ་གྱི་ནང་ནས་ཨ་ནི་ད་ཞིབ་འཇུག་པ་དེ་ཚོ་ད་གཙོ་བོ་ཤེས་རབ་ཀྱི་བསླབ་པ་དེ་ངེས་པར་དུ་གྲོགས་པོ་འདྲ་བོ་ཞིག་བརྩིས་ནས་ཅིག་ཤེས་རབ་ཀྱི་བསླབ་པ་དེ་གང་ཐུབ་ཐུབ་ཡར་རྒྱས་བཏང་ཡས་ཀྱི་འབད་བརྩོན་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྐུ་གསུང་ཐུགས་རྟེན་ནང་ནས་གསུང་གི་རྟེན། ད་གསུང་གི་རྟེན་དེ་ད་ཡོད་རེ་ཡོད་ཚེ་སོ་སོ་གིས་ཤེས་པར་བྱེད། ཨ་ནི་སོ་སོས་གང་ཐུབ་ཐུབ་ཅིག་ཉར་བར་བྱེད། དེ་ག་ནང་བཞིན་གྱི་ནི་ཞིབ་འཇུག་གི་ཚུལ་དང་མཐུན་པར་བྱས་ནས་ཨ་ནི་ཅིག་ཤེས་པའི་སྒོ་ནས་བདག་པོ་རྒྱབ་ཐུབ་པར་བྱེད། ད་འདི་ལ་འདི་ང་ཚོ་གསུང་རྟེན་དང་འབྲེལ་བ་ཡོད་པ། ད་ལྟ་ང་ཚོ་textual scholarship ཞེས་པ་འདི་ད་ཚང་མ་ཞུ་ཐུབ་པ་མི་འདུག་དཔེ་མི་སྲིད་ཆ་ཚང་པོ་ཞུ་ཐུབ་སྟེ། ཡིན་ན་ཡང་textual scholarship ཞེས་པ་དེ་ད་ངས་ང་རང་རང་གིས་ཅིག་ཞུས་བཞག་པ་ཡིན་ན་ཨ་ནི་གསུང་རྟེན་གྱི་ད་ངོ་བོ་དང་བྱེད་ལས་དང་ཁ་རི་ཁ་ཐུག་འབྲེལ་བ་ཡོད་པའི་གི་ད་དེ་ཅིག་རེད་ཤག་ད་textual scholarship ཞེས་པ་དེ། ང་ཚོ་ཞིབ་འཇུག་ཞུ་དག་བཟོ་ཡ་དང་དཀར་ཆག་བཟོ་ཡ་དང་ཨང་གྲངས་འབྲི་ཡ་དང་ཨ་ནི་ཕར་ཡི་གེ་ཐོག་ཕབ་བཞག་ཡ་དང་ཨ་ནི་ཐ་ན་ད་དེའི་ག་རེ་ཟེར་དགོས་རེད། ཡི་གེ་རྙིང་པའི་གི་ལུགས་དང་ཨ་ནི་ཅིག་སྐད་ཀྱི་ལུགས་དང་ཨ་ནི་བརྟག་ཞིབ་བྱེད་ཡ་དང་ཨ་ནི་ཡིག་གཟུགས་དང་ད་གང་ལྟར་ད་གསུང་རབ་དང་འབྲེལ་བ་ཡོད་པའི་གི་བྱ་བ་ཅིག་ཆགས་བསྡད་ཀྱི་འདུག་ཟེར་གྱི་རེད་བ། འདི་ཡང་མཁྱེན་དགོས་ཀྱི་འདུག་ང་ཚོ་ད་ལྟ་ཞར་དང་ཞོར་ལ། མ་གཞི་ང་ཚོ་འགྲོ་བ་མི་ཡི་གི་ནང་ལོགས་ལ་ཨ་ནི་ད་འགྲོ་བ་གཅིག་མི་དེ་དཔེ་མི་སྲིད་ཆ་ཚང་པོ་དང་ཨ་ནི་ཕྲ་ཞིང་ཕྲ་བ་དང་བྱེ་བྲག་མང་པོ་ཅིག་ཡོད་རེད་བ། ཨ་ནི་དཔེར་ན་ད་ཚན་རིག་ནང་ལོགས་ཡང་མང་པོ་ཡོད་རེད་བ། ཡིན་ནའི་ད་དེ་ཞུ་ཡ་དེ་ད་འཇར་མན་སྐད་དེ་Geisteswissenschaft སེམས་ཀྱི་ཚན་རིག་ཟེར་ཅིག་སེམས་དང་འབྲེལ་བ་ཡོད་པའི་ད་འགྲོ་བ་མི་ཡི་སེམས་དང་འབྲེལ་བ་ཡོད་པའི་ཚན་རིག་ཅིག་ཆགས་བསྡད་ཡོད་རེད། ང་ཚོ་སློབ་སྦྱོང་བྱེད་ཡ་དེ། དེ་ཡང་ང་ཚོ་ལོ་རྒྱུས་དེ་ལ་བསམ་བློ་བཏང་ལོ་རྒྱུས་དང་རིག་གཞུང་། History དང་culture དེ་ལ་བསམ་བློ་བཏང་བ་ཡིན་ན། ད་དུང་ང་ཚོ་རིག་པའི་གནས་དང་འབྲེལ་བ་ཡོད་པའི་གི་ལོ་རྒྱུས་གཅིག་དང་། དེ་ནས་རིག་པའི་གི་གནས་འདྲ་མི་འདྲ་དང་འབྲེལ་བ་ཡོད་པའི་གི་རིག་གཞུང་གཉིས་ཆགས་བསྡད་ཡོད། འཇར་མན་སྐད་ཐོག་ལ་Geistesgeschichte ལབ་ཀྱི་འདུག་ད་སེམས་ཀྱི་རིག་པའི་གི་ལོ་རྒྱུས་དང་ཨ་ནི་Geisteskultur ལབ་ཀྱི་ཨ་ནི་རིག་པ་དང་འབྲེལ་བ་ཡོད་བསྡད་པའི་གི་རིག་གཞུང་འདི་དེ་ཨ་ནི་ང་ཚོ་ད་ལྟ་རེ་ཞིག་ད་ང་ཚོ་སློབ་གཉེར་བ་དེ་ཚོ་རེད། དཔེ་ཆ་བ་དེ་ཚོ་རེད། ཞིབ་འཇུག་པ་དེ་ཚོས་གཙོ་བོ་ད་ལྟ་འཇར་མན་སྐད་ཐོག་ལ་བཤད་པ་འདི་intellectual history ཞེས་པ་དང་intellectual culture ཞེས་པ་གཉིས་དེ་ལ་ཨ་ནི་རྩལ་འདོན་མ་བྱེད་ཀ་མེད་པར་ཆགས་བསྡད་ཀྱི་འདུག་དཔེར་ན་ང་ཚོ་ནང་པ་སངས་རྒྱས་པའི་ལུགས་ལྟར། ནང་པ་སངས་རྒྱས་པའི་ལོ་རྒྱུས་མང་པོ་ཡོད་རེད། དགོན་པའི་ལོ་རྒྱུས་དང་རྒྱལ་ཁབ་ཀྱི་ལོ་རྒྱུས་དང་ཨ་ནི་ཅིག་སྦྱིན་བདག་གི་ལོ་རྒྱུས་དེ་འདྲ་མང་པོ་ཞིག་ཡོང་གི་རེད་བ། ཡིན་ནའི་ང་ཚོ་ད་ལྟ་སངས་རྒྱས་པའི་intellectual history། དེ་དང་ཨ་ནི་སངས་རྒྱས་པའི་ཨ་ནི་intellectual culture གཉིས་དེ་ཨ་ནི་ང་ཚོ་གི་སློབ་ཚན་དང་ཁ་ཐུག་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ཨ་ནི་ད་ལྟ་དེ་ཡ་གི་མཚན་ཉིད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ཚིག་དོན་རིག་པ་ཞེས་པའི་གི་མཚན་ཉིད་བཞག་ཨ་ནི་འདི་ཡི་ལྡོག་ཕྱོགས། མཚན་ཉིད་རིག་པ་ཡིན་ན་དེ་འདྲ་ཡིན་དགོས་ཀྱི་རེད། དེ་འདྲ་མ་ཡིན་དགོས་ཀྱི་རེད་ཞེས་པ་དེའི་ཞོར་ལ་ཨ་ནི་ང་ཚོ་ཐུགས་སྣང་ཡོད་པ་གནང་དགོས་པ་དེ་ག་རེ་རེད་ཟེར་ན། དེ་ལྟར་textual history ཞེས་པ་དང་། རེད་བ། དེ་ཡང་ག་རེ་ཟེར་textual scholarship ཞེས་པ་དེ་ང་ཚོ་གསུང་རབ་དང་ཁ་ཐུག་འབྲེལ་བ་ཡོད་པའི་གི་ཞིབ་འཇུག་ཅིག་ཆགས་བསྡད་ཡོད་རེད་ཟེར་ཅིག་དེ་ཞུས་པ་ཡིན། དེ་ནས་ང་ཚོ་ག་རེ་ཟེར་ང་ཚོ་ཚིག་དོན་རིག་པ་བཤད་པའི་སྐབས་སུ་ཨ་ནི་ཉེན་ཁ་དང་གོལ་ས་དང་ནོར་ས་གཉིས། གཅིག་འདི་ད་ལྟ་དེ་ག་རེ་ཟེར་དགོས་རེད། Manuscript culture ཞེས་པ་ཡི་མགོ་འཐོམས་ནས་ལམ་ལོག་པ་ལ་ཁྲིད་མ་འགྲོ་བ་ཅིག་དེ་དེ་ནས་གནང་དགོས་ཀྱི་འདུག་བ། གཅིག་ནི་འདི་ལྟར་new philology ཟེར་བ་དང་material philology ཟེར་དེ་ང་རང་ཚོ་ཉེ་བར་མཁོ་བའི་གི་ད་སློབ་ཚན་འདི་མ་རེད་ད། བྱས་ཙང་འདི་གཟབ་གཟབ་གནང་། འདི་མགོ་མ་འཁྲུག་པ་ཅིག་གནང་དགོས་ཀྱི་རེད་ཟེར་ཅིག་ད་གཙོ་བོ་ད་ཚིག་དོན་རིག་པའི་གི་མཚན་ཉིད་བཤད་པའི་སྐབས་སུ་ཨ་ནི་དེའི་གོལ་ས་དང་ནོར་ས་ད་ཅུང་ཟད་ཅིག་ཞུས་པའི་ཁུལ་ཡིན། འོ་དེང་སང་དེ་རིང་དེ་ཙམ་ཡིན། ཨ་ནི་ལྷན་རྒྱས་རྣམ་པ་གསན་གནང་བ་འདི་ལ་ཐུགས་རྗེ་ཆེ་ཟེར་ཞུ་ཡིན།